ཕེབས། དེ་རིང་འདི་ད་སྔས་མ་ད་བོད་བསྟན་སྲིད་ཀྱི་ཆེད་དུ་ཨ་ནི་དམིགས་ཏེ་བཞེངས་པའི་གྲོ་ལོད་སྐུ། སྔས་མ་ང་དེ་གྲོ་ལོད་སྐུ་དེ་བཞེངས་ཚར་རྗེས་ལ་དེ་ཡོང་བྱས། དེ་དུས་ཡང་དེ་ཅིག་ག་ཞུ་རེད་བོད་ཀྱི། ད་གྲོ་ལོད་དབང་ཅིག་བྱས་པ་དེ་དུས་རེད་པ། གྲོ་ལོད་དབང་ཅིག་བྱས་ད་ག་འདྲ། ལོ་རྒྱུས་ལྡན་པའི་ཆོས་ལྡན་གངས་ཅན་ཞིང་གི་བསྟན་འགྲོའི་ཆེད་དུ་དམིགས་ནས་ད་ཆེད་མངགས་བོད་ཀྱི་ད་བཞེངས་པའི་གྲོ་ལོད་སྐུ་དེ་དེ་ལ་དྭགས་དེ་གཅིག་བྱས། ད་ཞལ་དེ་ཤར་ལ་བྱས་ནས་བོད་ལ་ཕྱོགས་དེ་རེད། དེ་ནས་ཡི་གེ་མོན་ལ་ཡང་ད་ལྟ་བསྟན་འཛིན་སྒང་ལ་ཡིན་པ་ཡོད། ཡང་གྲོ་ལོད་སྐུ་གཅིག་བྱས། ཨ་ནི་ཡི་གེ་ས་མཚམས་དུ་བ་ཅིག་ལ་གྲོ་ལོད་སྐུ་གཅིག་བཞེངས་ཡོང་ཡོད། བོད་ལ་ཕར་ཞལ་གཟིགས་ནས། ཕལ་ཆེར་འབྲས་ལྗོངས་ལ་གཅིག་ཡོང་ཡོད་བསམ་དྲན་བྱུང་། གང་ལྟར་ཆེད་མངགས་ད་དེ་བོད་བསྟན་སྲིད་ཆེད་དུ་དམིགས་བྱས། འོ་ད་འདུག་བཞེངས་པ་ཅིག་རེད། ད་ད་ནི་ང་དེ་ཡང་ལ་དྭགས་སླེ་ལ་ཡང་འབྱོར་ནས་བདུན་ཕྲག་གཅིག་གི་རིང་ལ་གྲོ་ལོད་ཀྱི་ཨ་ནི་བསྙེན་པ་ཁ་གསོ་ཞིག་བཏང་བྱས། འདུག་སེ་སྨོན་ལམ་རྒྱབ་བྱས་བསྡད་པ་ཡིན། ཨ་ནི་བསྙེན་པ་ཁ་གསོ་གཏོང་ཡག་དེ་ཁ་ས་གྲུབ་པ་རེད། དེ་རིང་དེ་གཏང་རག་སོར་བྱས་བྱས་ཨ་ནི་ང་དེ་ཅིག་མཆོད་མཇལ་ཞུས། དེ་གྲོ་ལོད་ཀྱི་དེ་ཨ་ནི་ལྷ་ཡི་རྣལ་འབྱོར་དང་འབྲེལ་བའི་ཐོག་ནས་ཚོགས་ཤིག་ཕུལ་འདུག་སེ་བྱས་པ་ཡིན། དང་པོ་ད་འཆར་གཞི་གང་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་དེ་ད་ས་ཁུལ་ད་གའི་མི་མང་པོ་ཅིག་ཁྱེད་རང་ཚོ་འཛོམས་འདུག་ག་བྱས་ཙང་ཡང་ང་ཁྱུག་ཙམ་ཐུག་བྱས། དབྱིན་ཇིའི་སྐད་ཆ་དེ་མ་སོང་ནས་ཧ་ལོ་ཟེར་བ་དོན་དག་ལ་ཡོང་བ་ཡིན་ད། ཁྱེད་རང་ཚོ་དེ་ཡོང་ཡག་དེ་དད་པ་དང་ཨ་ནི་དགའ་ཞེན་བྱས་བྱས་ཡོང་བ་རེད། དད་པ་དེ་ཨེ་ད་སྤྱིར་ཨེ་ནི་ཆོས་ལུགས་ཚང་མ་ལ་ནང་ལ་དད་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་སངས་རྒྱས་པའི་ཆོས་ཀྱི་དད་པ་དེ་ཨེ་ནི་ཤེས་རབ་ཀྱི་གྲོགས་དང་བཅས་པའི་དད་པ་ཆགས་བསྡད་ཀྱི་ཡོད་རེད། ཤེས་རབ་ཀྱི་གྲོགས་དང་བཅས་པ་ཟེར་ཡག་དེ་ག་རེ་ཟེར་ན་རྒྱུ་མཚན་བསམ་བློ་བཏང་ནས། རྒྱུ་མཚན་བསམ་བློ་བཏང་ནས་དེ་འདྲས་ཀྱི་ཐོག་ནས་ཨེ་ནི་དགོས་པ་རྒྱུ་མཚན་མཐོང་བའི་སྒོ་ནས་དད་པ་བྱེད་ཡག་ཅིག་རེད། དེ་འདྲ་ཡིན་དུས་ཙང་ནས་འཛམ་བུ་གླིང་འདི་སྒང་ལ་དེ་ཆོས་ལུགས་ཚང་མ་ལོ་མི་ཞེ་དྲག་ཡག་པོ་རེད། མི་རྦད་དེ་དུང་ཕྱུར་མང་པོ་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། ད་དེའི་ནང་ལ་སངས་རྒྱས་པའི་ཆོས་ལ་ང་རང་ཚོ་བཅོམ་ལྡན་འདས་ཀྱི་བཀའ་བཀའ་འགྱུར་པོ་ཏི་100་ལྷག་ཙམ་ང་ཚོ་བོད་ཡིག་ནང་ལ་དེ་འདྲ་འདུག་ག་ད་དུང་བོད་ཡིག་ནང་ལ་མེད་པའི་བཀའ་འགྱུར་དེ་འདྲ་ཡོད་ས་རེད། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་སྟོན་པ་མང་པོ་བྱུང་བའི་ནང་ནས་ཅིག་གནས་ལུགས་འགྲེལ་བཤད་བསྐྱོན་ནས། འགྲེལ་བཤད་བསྐྱོན་པའི་ཐོག་ནས་ཨེ་ནི་དད་པ་སྒྲུབ་ཡག་ཅིག་དང་ལྷག་བསམ་སྒྲུབ་ཡག་ཅིག་གི་རྒྱུ་མཚན་གྱི་ཐོག་ནས་ད་སྒྲུབ་ཡག་ཡིན་པ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཀྱི་ཨེ་ནི་བཀའ་འགྱུར་པོ་ཏི་100་ལྷག་ཅིག་ད་དེའི་འགྲེལ་པ་ཨེ་ནི་རྒྱ་གར་མཁས་པ་གཙོ་བོ་ཨེ་ནི་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་གང་ལྟར་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཨེ་ནི་དེའི་དགོངས་འགྲེལ་བརྩམས་བཞག་པ་དེ་བསྟན་འགྱུར་ལབ་ནས་པོ་ཏི་200་ལྷག་ཅིག་འདུག་ག་འོ་ད་འཛམ་བུ་གླིང་འདིའི་སྒང་ལ་ཆོས་ལུགས་ཚང་མ་ལོག་མི་ལ་ཕན་གྱི་ཡོད་རེད། དངོས་གནས་དྲང་གནས་ཀྱི་རྗེས་སུ་ཡི་རང་ཕྱག་བྱ་བར་འོས་པ་རེད། ཞེ་དྲག་ཡག་པོ་རེད། རེད་དེ་ཡིན་ནའི་ཅིག་གི་ལྟ་གྲུབ་ཀྱི་རྣམ་གཞག་གི་ཐོག་ལ་དེ་འདྲས་ཀྱི་འགྲེལ་བཤད་ཡོད་པ་སངས་རྒྱས་པའི་ཆོས་སྤྱི་དང་ལྷག་པར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་འདི་གཅིག་པུ་རེད་མ་གཏོགས་གཞན་སུ་གཅིག་ལ་ཡོད་མ་རེད། མ་གཞི་ད་གཞུག་གུ་སྐད་ཆ་ཡོང་གི་རེད། ད་ཨ་འདྲ་དེ་རོབ་ཅིག་ལབ་པ་ཡིན་ན། སངས་རྒྱས་བཅོམ་ལྡན་འདས་ཁོ་རང་གིས་འདི་འདྲ་གསུངས་འདུག་བ། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ། བརྟག་དཔྱད་བྱས་པ་བརྟགས་ཏེ། ལེགས་པར་བརྟགས་ལ། ང་ཡི་བཀའ་བླང་བར་བྱ་ཡིས། བརྟག་དཔྱད་བྱས་ནས་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་ལ་ཡ་ཁས་ལེན་བྱེད་དགོས་རེད། རེད་མ་གཏོགས། ལེགས་པར་བརྟགས་ལ་ང་ཡི་བཀའ་བླང་བར་བྱ་ཡི་གུས་ཕྱིར་མིན། ཅིག་བཅོམ་ལྡན་འདས་ལ་དད་པ་ཡོད་པ་དང་གུས་པ་ཡོད་པ་ཙམ་རྒྱུ་མཚན་དུ་བྱས་ཏེ་སངས་རྒྱས་ཀྱི་བཀའ་དེ་ལ་ལམ་སང་ཡིད་ཆེས་མ་བྱེད། བརྟག་དཔྱད་བྱེད་གསུངས་འདུག་ད་དེ་འཛམ་བུ་གླིང་འདི་སྒང་གི་སྟོན་པ་མང་པོ་ཡོད་རེད་དེ། སྟོན་པ་རང་རང་གི་བཀའ་དེ་ཁྱེད་རང་ཚོས་ཡིད་ཆེས་བྱེད་གསུངས་པ་མ་གཏོགས། སྟོན་པ་རང་གིས་གསུངས་བཞག་པའི་བཀའ་དེ་ལ་ལམ་སང་ཡིད་ཆེས་མ་བྱེད། ཁྱེད་རང་ཚོ་བརྟག་དཔྱད་བྱེད། ཚོད་ལྟ་བྱེད་གསུང་མཁན་དེ་སངས་རྒྱས་བཅོམ་ལྡན་འདས་ཉག་གཅིག་མ་གཏོགས་སུ་གཅིག་ཡོད་མ་རེད། བྱས་ཙང་ཀ་བརྟག་དཔྱད་བྱས་པའི་ཁ་ཐུག་ལ། ཨོ་ད་འདི་ཡིན་ན་འདི་ཡིན་དགོས་ཀྱི་རེད། འདི་ཡིན་ན་འདི་ཡིན་དགོས་ཀྱི་རེད་ཟེར་ནས་རྒྱུ་མཚན་སྒང་འགྲོ་དགོས་ཀྱི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་དཔལ་ནཱ་ལེནྡྲའི་ཨེ་ནི་མཁས་པ་ཚོས་འགྲེལ་བཤད་སྐྱོན་ཡོང་དུས་ཙང་ནས་རྒྱུ་མཚན་བཀོད་ནས། ད་འགྲེལ་བཤད་སྐྱོན་ཡོང་བ་ཡིན་དུས་ཙང་ནས་ཨེ་ནི་སློབ་དཔོན་ཕྱོགས་ཀྱི་གླང་པོ་དང་དཔལ་ལྡན་ཆོས་གྲགས་ཀྱི་ཚད་མའི་གཞུང་ལོགས་སུ་མཛད་ཡོད་རེད། ནང་པའི་ཡུལ་གྲུ་མང་པོ་ཡོད་པའི་ནང་ནས་ཕལ་ཆེར་བོད་གཅིག་པོ་ལ་མ་གཏོགས་ཚད་མའི་གཞུང་དེའི་དེ་ཆ་ཚང་ཅིག་བསྒྱུར་ཡོད། ཆ་ཚང་ཅིག་བོད་སྐད་ནང་ལ་ཡོད་པ་དང་། ཨེ་ནི་དེ་སློབ་སྦྱོང་བྱེད་ཡ་དེ་ཕལ་ཆེར་བོད་གཅིག་པོ་མ་གཏོགས་མེད་པའི་བཟོ་ཞིག་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་ང་ཚོས་བརྟག་དཔྱད་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས། གལ་ཆེན་པོ་བརྩིས་བྱས་བརྟག་དཔྱད་བྱེད་ཀྱི་ཡོད་རེད། སངས་རྒྱས་བཅོམ་ལྡན་འདས་རང་ཉིད་ཀྱི་བཀའ་ལ་ཡིན་ནའི་བརྟག་དཔྱད་བྱས་ནས། ཨོ་སངས་རྒྱས་ཀྱི་བཀའ་འདི་བཅོམ་ལྡན་འདས་ཀྱིས་གསུངས་པ་རེད་དེ། དེ་དགོངས་གཞི་དགོས་པ་གཞན་དག་ཅིག་གི་ཐོག་ནས་གསུངས་པ་རེད་མ་གཏོགས་དེ་སྒྲ་ཇི་བཞིན་པར་ཁས་བླང་དུ་རུང་གི་མ་རེད་ཟེར་ནས། དཔེར་ན་མགོན་པོ་ཀླུ་སྒྲུབ་དང་ད་ག་ནང་བཞིན་གྱི་ཨེ་ནི། ད་ག་སོགས་པའི་གསལ་ཁ་བཏོན་ནས་གསུང་མཁན་དེ་དཔལ་ལྡན་ཟླ་བ་གྲགས་པས། ད་ཨེ་ནི། ཁྱེད་རང་དབུ་མ་འཇུག་པ་ལྟ་མྱོང་ངས། ལྟ་མྱོང་ངས། འོ་བྱས་ཙང་ཨེ་ནི། འོ་དེ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་ཟེར་ནས། འོ་ད། ག་རེ་ཨ་འདྲ། དེ་བཞིན་གཤེགས་པའི་སྙིང་པོའི་མདོ་རེད་པས། འོ་དེ་འདྲ་གི་དེ་བཞིན་གཤེགས་པའི་སྙིང་པོའི་མདོ་ལ་སོགས་པ་ད་དེ་འདྲ་གི་མདོ་བཅུ་གྲངས་ཤིག་གསུངས་ཡོད་རེད། འོ་ད་དེའི་ནང་ལ་མདོ་སྡེ་དགོངས་འགྲེལ་དེ་ནང་ལ་བཀོད་ཡོད་རེད། བྱས་ནས་འོ་མདོ་དེ་ཚོའི་གྲས་བཅོམ་ལྡན་འདས་ཀྱི་བཀའ་རེད། བཅོམ་ལྡན་འདས་ཀྱི་བཀའ་རེད་དེ། མདོ་འདི་ནས་གསུངས་བཞག་པའི་དོན་དག་དེ་སྒྲ་ཇི་བཞིན་པར་ཁས་བླངས་པ་ཡིན་ན་རིགས་པས་གནོད་ཀྱི་འདུག་དེ་འདྲ་ཡིན་དུས། སྒྲ་ཇི་བཞིན་པར་ཁས་བླངས་དུ་རུང་གི་མ་རེད་ཞེས་གསུང་གི་འདུག་བ། བྱས་ཙང་ཀ་དཔལ་ནཱ་ལེནྡྲའི་ད་ཆོས་བརྒྱུད་འཛིན་མཁན་གྱི་ནང་ལ་ཡ། ཨེ་ནི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཚང་མ་ལོ་གཅིག་གྱུར་ཆགས་བསྡད་ཡོད་རེད་དེ། ཡིན་ནའི་ལྟ་གྲུབ་གོ་བ་ལེན་སྟངས་མི་འདྲ་མི་འདྲ་མི་འདྲ་བྱས་ནས་གྲུབ་མཐའ་སྨྲ་བ་བཞི་ཟེར་ཡོད་རེད། བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ཟེར་ནས། དེ་དུས་ལྟ་གྲུབ་མི་འདྲ་རེད་འདུག་བ། དེ་དུས་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་པ་རེད་བ། རེད་དེ་ཡིན་ནའི་ད་རིགས་པས་དཔྱད་པ་བྱས་ཡོང་དུས་ཙང་ནས་རིགས་པས་དཔྱད་ནས་གོ་བ་ལེན་སྟངས་མི་འདྲ་མི་འདྲ་གི་ཐོག་ནས་ལྟ་གྲུབ་མི་འདྲ་བཞི་འདུག་བ། བཞི་པོ་དེ་ལས་ནང་གསེས་ཀྱི་ཡང་ལྟ་གྲུབ་མི་འདྲ་བ་བྱས་ནས་ཧ་ལམ་བཅུ་གྲངས་ཤིག་མི་འདྲ་མི་འདྲ་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས། ད་འདས་པའི་ལོ་ཧ་ལམ་30ཕྱིན་པ་རེད། ཨ་ནི། ད་ངས་ཡང་ད་ཚན་རིག་པ་མཉམ་དུ་ལ་འབྲེལ་བ་བྱེད་ཡག་ཅིག་བྱས་ཡོད་རེད། ག་རེ་ཟེར་ན་སངས་རྒྱས་པའི་ཆོས་འདི་རིག་བརྟག་དཔྱད་བྱས་ནས་འགྲོ་ཡག་ཅིག་རེད་མ་གཏོགས་དད་པ་བྱས་ནས་འགྲོ་ཡག་ཅིག་རེད་མི་འདུག་བ། དད་པ་ཡོད་ཡོད་རེད་དེ། དད་པ་གལ་ཆེན་པོ་རེད་དེ། ཡིན་ནའི་དད་པ་འདི་ཤེས་རབ་ཀྱི་གྲོགས་དང་བཅས་པ་རྒྱུ་མཚན་གྱིས་མཐོང་བའི་སྒོ་ནས་དད་པ་བྱེད་ཡག་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས། འོ་ད་རྒྱུ་མཚན་འདི་ཞེ་པོ་ཅིག་གལ་ཆེན་པོ་ཆགས་པ་ཡིན་དུས་ཙང་ནས་ང་ཚོ་རྒྱུ་མཚན་བེད་སྤྱོད་བྱེད་ཡག་ཅིག་ཆགས་བྱས་ཡིན་པ་ཡིན་དུས་ནི་ཚན་རིག་པ་མཉམ་དུ་ལ་ངས་འབྲེལ་བ་བྱས་པ་རེད། ཚན་རིག་པ་ཚོ་ཆོས་པ་ཡང་མ་རེད། ནང་པ་ད་ག་བ་ག་བ། ས་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ང་ཚོ་ཤེས་སོང་བ་ད། དཔེར་ན། ཅིག་ཅུང་ཟད་ལྐོག་གྱུར་རིགས་པས་དཔྱད་ཡོང་དུས་ཙང་ནས། རིགས་པས་དཔྱད་ཡོང་དུས་མཐར་མངོན་སུམ་ལ་གཏུག་དགོས་རེད་པ། མངོན་སུམ་ལ་གཏུག་ཟེར་ལབ་དུས་ཨ་ནི་མཐོང་བ་མངོན་གྱུར་ལ་གཏུག་ཡོང་གི་ཡོད་རེད། ཤེས་སོང་བ། ཤིན་ཏུ་ལྐོག་གྱུར། ཅུང་ཟད་ལྐོག་གྱུར། ཨ་ནི་མཐོང་བ་མངོན་གྱུར་ཡོད་པའི་ནང་ནས་ཤིན་ཏུ་ལྐོག་གྱུར་གྱི་རྣམ་གཞག་དེ་ཚོའི་གྲས་དེ་ཚུར་བསམ་བཏང་ཡོང་དུས་ཙང་ནས། ཅུང་ཟད་ལྐོག་གྱུར་ལ། ཅུང་ཟད་ལྐོག་གྱུར་ལ་ད་བརྟེན་ནས་དཔེར་ན་ཅིག་དེ་བཞིན་གཤེགས་པས་ཅིག་ཨ་ནི་ཅིག་ག་སོགས་རེད། བོད་ཀྱི་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་གསུངས་བཞག་པ་དེ་ཚོའི་གྲས་དེ་ཧ་ལམ་ད་ཡིད་ཆེས་བྱེད་པ་གི་འགྲོ་ཡ་སོགས་ཆགས་ཀྱི་ཡོད་རེད། ཁྱོད་དཔེ་ཆ་བལྟས་ཡོད་རེད་པ། ཟེར་ད་དེ་འདྲའི་གི་ཡིད་ཆེས་བྱེད་པ་ཟེར་དེ་བཅོམ་ལྡན་འདས་ཀྱིས་གསུངས་པ་རེད་ཟེར་གོ་མ་རེད་ད། བཅོམ་ལྡན་འདས་ཀྱིས་ལུང་དེ་དང་དེ་འདྲ་བ་མཐོང་བ་མངོན་གྱུར་དང་ཅུང་ཟད་ལྐོག་གྱུར་སྟོན་པའི་རིགས་དེ་ཚོའི་གྲས་ལ་བཅོམ་ལྡན་འདས་ཀྱི་གསུང་ལ་ཡ་ཨེ་ནི་འོ་བོད་ཀྱི་ག་སོགས་རེད། སྔ་ཕྱི་དངོས་ཤུགས་འགལ་བ་མེད་པ། འོ་དེ་འདྲའི་གི་ཐོག་ནས་རྒྱུ་མཚན་བསམ་བློ་བཏང་། རྒྱུ་མཚན་བསམ་བློ་བཏང་ནས་ཨེ་ནི་ཁོ་ཡིད་ཆེས་བྱེད་པ་སླེབས་ཀྱི་འདུག་བ། ས་དེ་འདྲ་ཡིན་དུས་ཡིད་ཆེས་བྱེད་པ་ཡིན་ན་ཟེར་མཁན་དེ་ཨེ་ནི་ཅུང་ཟད་ལྐོག་གྱུར་གྱི་རིགས། བརྟག་དཔྱད་བྱས་ནས་བོད་ཀྱི་དཔོག་ཐུབ་ཡག་གི་ད་རིགས་དེ་ཅུང་ཟད་ལྐོག་གྱུར་ཟེར་བཤད་ཀྱི་འདུག་ག། དཔེར་ན་སྟོང་པ་ཉིད་ཀྱི་ལྟ་བ་ལྟ་བུ་སྟོང་པ་ཉིད་ཆ་བཞག་ན་ཅུང་ཟད་ལྐོག་གྱུར་གྲས་ཡིན་པ་རེད། འོ་དེ་རིགས་པས་གྲུབ་ནས་ཤེས་སོང་ང་། དེ་འདྲའི་དེ་མཐར་རང་བཞིན་སྟོང་པ་རེད་ཟེར་ཡག་གི་སྒྲུབ་བྱེད་མཐར་གཏུགས་ཡོང་དུས་ཙ་ནས་རྒྱུ་འབྲས་རྟེན་འབྱུང་རེད་འདུག་ག་ཟེར་ན་མཐོང་བ་མངོན་གྱུར་གཏུགས་སོང་ང་། ཤེས་སོང་ང་། ད་དེ་འདྲ་ཡིན་དུས་ཙང་ནས་ཚན་རིག་པ་ཚོས་མཐོང་བ་མངོན་གྱུར་ལ་བརྟག་དཔྱད་བྱེད་འགྲོ་བསྡད་ཀྱི་འདུག་བ། རེད་བ། ཟེར་ད་སངས་རྒྱས་པའི་གཞུང་ནས་རིགས་པས་འདུག་སེ་མར་གྲུབ་ཡོང་དུས་ཙང་ནས་མཐར་མྱོང་བ་ལ་གཏུག་རྒྱུ་རེད། མཐོང་བ་མངོན་གྱུར་ལ་གཏུག་རྒྱུ་རེད་བ། ཟེར་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཚན་རིག་པ་མཉམ་དུ་ལ་ངས་འབྲེལ་བ་བྱས་པ་རེད། ད་ལོ་30་ལྷག་ཕྱིན་པ་རེད། ཨ་ནི། ངས་ཐོག་མར་ད་ཚན་རིག་པ་འབྲེལ་བ་ཞུས་ཙང་ནས་ཡང་ངའི་ཆོས་གྲོགས་དེ་འདྲ་ནང་པ་དེ་འདྲ་ཁ་ཤས་ཀྱིས་ཨོ་ཚན་རིག་པ་ལ་འབྲེལ་བ་བྱེད་རྒྱུ་ཡོད་མ་རེད། ཚན་རིག་ཟེར་ཡ་དེ་ཉེན་ཁ་ཆེན་པོ་རེད་ཟེར་དེ་འདྲ་བཤད་མྱོང་། དེ་ཉེན་ཁ་གང་མི་འདུག་ག་ང་ཚོ་དངོས་ཡོད་གནས་ཚུལ་བརྟག་དཔྱད་བྱེད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་བརྟག་དཔྱད་བྱས་ནས་ཚན་རིག་པས་བརྟག་དཔྱད་བྱས་ནས་དངོས་གནས་དྲང་གནས་ར་འཕྲོད་པ་བྱས་པ་ཡིན་ན་ནང་པའི་གཞུང་ནང་ལ་གསུངས་ཡོད་ནས་དེ་ཁས་བླངས་དགོས་ཡོད་མ་རེད། དཔེར་ན་ང་རང་ཚོའི་དཔེ་ཆའི་ནང་ལ་ཡ་ཨེ་ནི་འཛམ་བུ་གླིང་ལེབ་ལེབ། ཨེ་ནི་དབུས་སུ་རི་རབ། ཨེ་ནི་ཉི་མ་དང་ཟླ་བ་སུ་འགྲོ་བསྡད་ཡ་ཅིག་མངོན་པ་མཛོད་ནང་ལ་གསུངས་འདུག་ག་དེ་སྒྲ་ཇི་བཞིན་པ་ཁས་བླངས་ན་དེང་སང་ཚན་རིག་པའི་ཐོག་ནས་དངོས་སུ་མཐོང་བསྡད་ཡ་དེ་དང་འགལ་བ་འགྲོ་གི་ཡོད་རེད་བ། ས་དེ་འདྲ་ཡིན་དུས་ཚན་རིག་པས་མཐོང་བསྡད་པ་དེ་གལ་ཆེ་བརྩི་དགོས་རེད། དཔེར་ན་ང་ཆ་བཞག་ན་རི་རབ་ཁས་ལེན་གི་མི་གདའ། ཁྱེད་རང་ཚོ་སྤོ་རྨོ་ཚོས་ཨོཾ་བཛྲ་བྷཱུ་མི་ཨཱཿཧཱུྃ་ཟེར་ནས་ཡང་མཎྜལ་ཕུལ་ན་སྐྱོན་གང་ཡོད་མ་རེད། བློ་ཡིས་བླངས་ཏེ། བདག་གཞན་ལུས་ངག་ཡིད་གསུམ་ལོངས་སྤྱོད་དུས་གསུམ་དགེ་ཚོགས་ཀྱི། རིན་ཆེན་མཎྜལ་བཟང་པོ་ཚོམ་བུར་བཀོད་དེ་ད་བློ་ཡིས་བླངས་ཏེ་འབུལ་ཟེར་ཙང་ནས་སྐྱོན་གང་ཡོད་མ་རེད། ཤེས་སོང་ང་། མཎྜལ་ཕུལ་དུས་ཙང་ནས་ཡིན་གཅིག་ཡིན་གཅིག་མིན་གཅིག་ཡང་ད་རྒྱ་གར་ནས་བརྩིས་པ་ཡིན་ན་དེ་ནས་ཕར་ཨེ་ནི་ཨུ་རུ་སུ་ནས་ཕར་བྱང་ལ་ཕར་ཕྱིན་པ་ཡིན་ན་ཨེ་ནི་དེ་བ་ཞིག་ལ་རི་རབ་ཡོད་རེད་ཟེར་ནས་ལབ་བསྡད་ད་ཨེ་ནི་ང་ཚོ་ཚན་རིག་པ་ཚོའི་མདུན་ལ་བལྟས་ན་ཨེ་ནི་ང་ཚོ་ལྐུགས་པ་ཆགས་ཀྱི་རེད། ང་ཚོ་ཀླད་པ་ཆགས་ཀྱི་རེད། ཤེས་སོང་ང་། དེ་ག་ཁས་ལེན་མེད་བ། དེ་ཡིན་ནི་ཁོ་སྐྱོན་ཡོད་མ་རེད་དེ། ངས་དེ་འདྲ་བཤད་ཀྱི་ཡོད་རེད། བཅོམ་ལྡན་འདས་འཛམ་བུ་གླིང་ལ་ཡ་བྱོན་ཡག་དེ་ཉོན་མོངས་དུག་གསུམ་སེལ་ཡག་གི་དོན་དག་ལ་ཕེབས་པ་རེད་མ་གཏོགས་འཛམ་བུ་གླིང་ཐིག་རྒྱག་ཡག་དོན་དག་ལ་ཕེབས་ཡོད་མ་རེད་ཟེར། མཁས་མཆོག་དབྱིག་གཉེན་ལ་སོགས་པ། ཨེ་ནི་དག་པའི་བསྟན་བཅོས་ཤཱ་རིའི་བུ་ཟེར་ནས་དག་པའི་བསྟན་བཅོས་མཛད་བཞག་པ་དེ་ཚོ་ནང་རི་རབ་སྐོར་དེ་ཚོ་གྲས་ཡོད་རེད། དེ་ཚོའི་གྲས་དེའི་ཚེ་དེའི་དུས་རྒྱ་གར་ལ་ཡོངས་གྲགས་གྲགས་བསྡད་པའི་གནས་ཚུལ་ཅིག་གཞི་བཞག་བྱས་ནས་ཨེ་ནི་ཁོ་གལ་ཆེན་པོ་གང་མེད་པ་ཡིན་དུས་ཨེ་ནི་འདུག་གསུངས་བཞག་པ་ཞིག་རེད། ནང་པ་རང་གི་ནཱ་ལེནྡྲའི་མཁས་པ་གཅིག་གིས་དུས་རབས་ལྔ་པའི་ནང་ལ། Fifth century, one of Nalanda master, he already mentioned world is round. བརྟག་དཔྱད་བྱེད་འགྲོ་བ་དང་། དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཚན་རིག་པ་མཉམ་དུ་ལ་ཡང་ང་འབྲེལ་བ་རུ་བྱས་ནས་ད་ལོ་30་དང་བརྒལ་ནས་ད་དུས་ཚོད་སླེབས་ཡིན་དུས་ཙང་ནས་ཚན་རིག་པའི་ནང་ནས་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་ཚོས་ཅིག་ཕ་གི་དཔྱད་པ་བྱས་ནས་ཅིག་གསུངས་བཞག་པ་དེ་ཚོའི་གྲས་ལ་ཞེ་པོ་ཅིག་གི་དོ་སྣང་བྱེད་ཀྱི་འདུག་ག་ཤེས་སོང་ང་། ཨེ་ནི་ལྷག་དོན་སེམས་ཁམས་རིག་པའི་སྐོར་ལ་ཆ་བཞག་ན་ད་ཞེ་པོ་ཅིག་གི་དོ་སྣང་བྱས་ཡོང་གི་འདུག་ཤེས་སོང་ང་། ཆོས་དད་ཡོད་མེད་སྐད་ཆ་མ་རེད། སྐྱེ་བ་ཕྱི་མའི་སྐད་ཆ་མ་རེད། མི་ཚེ་ད་ག་འཛམ་བུ་གླིང་གི་ད་མི་ཚེ་ད་ག་ང་ཚོ་བདེ་སྐྱིད་ཡོང་ཡག་ཅིག་གི་འོ་ད་དེ་ཚོའི་ཐོག་ལ་ཅིག་སེམས་ཁམས་རིག་པའི་ཐོག་ལ་དམིགས་བསལ་གྱི་དོ་སྣང་བྱས་ཡོང་བསྡད་ཀྱི་འདུག་ཟེར་བྱས་སོང་ང་། བྱས་ཙང་ཀ་ད་སྔ་མོ་ཐོག་མ་ངས་དེ་གི་ཟེར་ཡ་དེ་རེད། ལོ་30འི་གོང་ལ་ཡ་ང་ཚན་རིག་པ་མཉམ་དུ་འབྲེལ་བ་བྱེད་ཡག་འདུག་བསམ་བཏང་ཡོང་དུས་ཙང་ནས་ཨོ་ཚན་རིག་པ་འབྲེལ་བ་མ་བྱེད། ཚན་རིག་ཟེར་ཡ་དེ་ཉེན་ཁ་ཆེ་པོ་རེད་ཟེར་ནས་ལབ་བསྡད་མཁན་དེ་དང་། ད་ངས་ཚན་རིག་པ་ལ་འབྲེལ་བ་བྱས་པ་དེ་འབྲེལ་བ་བྱས་པ་གཉིས་པོ་དེ་ད་ལོ་30འི་རིང་ལ་འདུག་དུས་ཚོད་ཕྱིན་པའི་རྗེས་ལ་ད་ང་ཐར་བ་རེད། བྱས་ཙང་ད་དེ་སློབ་གྲྭ་ཕྲུ་གུ་ད་གིན་མི་སྒེར་མང་པོ་ཞིག་འདུག་བ་ཡོད་པས། ང་ཚོ་ཆོས་ཀྱི་ལག་ལེན་ཕྲུ་གུ་ཡོད་ད་དང་། མེད་པ་འདྲ། ཨོ། འདི་ཁྱེད་རང་ཚོ་འདི་སློབ་གྲྭའི་མི་སྒེར་ཉར་ཡག་ཡིན་ཕྱིར་ངའི་པར་ཞིག་འདུག་དེ་ཡང་འདི་ངས་འདི་ས་ཡིག་རྒྱབ་རོགས་གྱིས་ས། ངས་འདི་བྲིས་ཡིན། ཨེ་ནི་གནའ་རབས་ཀྱི་ཤེས་ཡོན་དང་དེང་དུས་ཀྱི་ཤེས་ཡོན། ཨེ་ནི་ཟུང་དུ་འབྲེལ་བའི་སྒོ་ནས་ཕྱི་དངོས་པོ་ཡར་རྒྱས་ཡོད་པ། ནང་སེམས་ལ་ཞི་བདེ་ཡོད་པ་ཅིག་ཨེ་ནི་ཡོང་དགོས་རེད། བཟོ་དགོས་རེད། ངས་འདི་བྲིས་ཡོད། བྱས་ཙང་ངས་འཛོམས་འཛོམས་ལ་རྩེད་མོ་རྩེ་བྱས་དུས་རབས་ལྔ་པའི་ནང་ལ་ཡར་བྱུང་བསྡད་པའི་ནཱ་ལེནྡྲའི་མཁས་པ་འཛམ་བུ་གླིང་རིལ་རིལ་རེད་ཟེར་མཁན་དེ་ཕལ་ཆེར་ངའི་སྐྱེ་བ་སྔོན་མ་རེད་ལབ་ཐུབ་ཀྱི་རེད་ཟེར་གི། Sometimes I describe I am reincarnation of that master. ཨོ། བྱས་ཙང་བ་ད་ངས་ཟེར་ཡ་དེ་ས་དེ་འདྲ་ཡིན་དུས། བརྟག་དཔྱད་བྱེད་ཡ་ཡོང་ཡ་ལ་ཡ་སློབ་སྦྱོང་བྱེད་དགོས་རེད། དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་སངས་རྒྱས་པའི་གཞུང་གི་ནང་ལོགས་ལ་ཐོས་ཤེས་རབ་གལ་ཆེན་པོ་ཞེ་དྲག་རེད། ང་རང་ཚོའི་ཤེར་ཕྱིན་གཞུང་གི་མཚན་ཁོ་རང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་གྱི་འདུག་བ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ། སྙིང་རྗེའི་ཕ་རོལ་ཏུ་ཕྱིན་པ་མི་འདུག་ག་དད་པའི་ཕ་རོལ་ཏུ་ཕྱིན་པ་མི་འདུག་ག་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གསུང་གི་འདུག་བ། ཤེས་རབ་ཞེ་དྲག་གལ་ཆེན་པོ་རེད། ཤེས་རབ་ལ་ཡ། དངོས་གནས་ཅིག་སེམས་ལ་ཡ་འགུལ་སྐྱོད་བཏང་མཁན་གྱི་ཤེས་རབ་དེ་སྒོམ་བྱུང་གི་ཤེས་རབ་རེད། སྒོམ་བྱུང་གི་ཤེས་རབ་དེ་ཡོང་བ་ལ་བསམ་བློ་བཏང་ནས། བསམ་བློ་བཏང་ནས་སེམས་ནས་པའི་ངེས་པ་ཐོབ་པའི་ཨ་ནི་རྗེས་དཔག་ཚད་མ་ཕལ་ཆེར་རེད། ཨོ་ད་འདི་ཨ་ནི་བསམ་བྱུང་གི་ཤེས་རབ་ཟེར་འདི་རེད། བསམ་བྱུང་གི་ཤེས་རབ་དེ་ཡོང་བ་ལ་སྔོན་ལ་ཐོས་བྱུང་གི་ཤེས་རབ་དགོས་པ་རེད། ས་དེ་འདྲ་ཡིན་དུས་དཔེ་ཆ་ལྟ་ཡ་དེ་ཤ་གལ་ཆེན་པོ་རེད། ཨ་ནི་ནང་ཆོས་ལ་ཁྱེད་རང་ཚོས་ནང་ཆོས་ཀྱི་གཞུང་འདི་ཚོ་བལྟས་ག་ཚོད་ཐུབ་ཐུབ། གཞུང་བལྟས། ཨ་ནི་ཁྱེད་རང་ཚོ་གོ་བསྡུར་བྱས་བགྲོ་གླེང་བྱས། ཨ་ནི་ཐོས་བྱུང་གི་ཤེས་རབ་དེ་རིམ་པས་ཀྱིས་སོ་སོའི་བསམ་བློ་དང་གོ་བསྡུར་བྱས་བྱས་ནས་ཨ་ནི་བསམ་བྱུང་གི་ཨ་ནི་ཤེས་རབ་ལ་ཕར་སྐྱེ་ཐུབ་པ་ཅིག་ཨ་ནི་བསམ་བྱུང་གི་ཤེས་རབ་ཀྱི་ཐོག་ནས་ཡང་ཡང་བསམ་བློ་བཏང་ན་ཨ་ནི་སྒོམ་བྱུང་གི་ཤེས་རབ་རྒྱུད་ལ་སྐྱེ་ཡོང་གི་རེད། སྒོམ་བྱུང་གི་ཤེས་རབ་ཀྱིས་ཨ་ནི་ཉོན་མོངས་ལ་བཟོ་བཅོས་རྒྱབ་ཡོང་གི་རེད། ཉོན་མོངས་ལ་འགུལ་སྐྱོད་ཐེབས་ཡོང་གི་རེད་ཅེས་གསུངས་པ། འོ་འདུག་སེ་བྱས། དེ་ཁྱེད་རང་སེམས་ལ་བཞག་ད་ང་ལོ་81་སླེབས་བསྡད་ཡོད་རེད། རེད་དེ་ཡིན་ནའི་ང་དུས་ཚོད་ཡོད་ན་ག་དུས་ཡིན་ནའི་དཔེ་ཆ་བལྟས་བསམ་བློ་བཏང་བསམ་བློ་བཏང་ཞིག་ག་དུས་ཡིན་ནའི་བསྡད་ཀྱི་ཡོད། ད་སློབ་སྦྱོང་བྱེད་ཀྱི་ཡོད། དེ་དང་ཁྱེད་རང་ཚོ་གཞོན་པ་ཚོ་ད་ལྟ་ཅི་སྨོས། རྒན་པ་ཚོ་ཡང་ག་ཚོད་ཐུབ་ཐུབ་ཅིག་བསམ་བློ་བཏང་བྱེད་ཀྱི་ཡིན་ན། ཆོས་རྗེ་ས་པཎ་གྱིས་རིག་པ་ནང་པར་འཆི་ཡང་བསླབས། བྱས་ནས་གསུངས་པ་རེད། སྐྱེ་བ་ཕྱི་མ་སྐྱོ་བ་ཡི། ནོར་ལ་རང་ཉིད་ལེན་དང་མཚུངས། ས། ཅིག་དགའ་པོ་དགའ་མོ་ཡིན་པ་ཡིན་ནའི་ག་ཚོད་ཐུབ་ཐུབ་ཅིག་དཔེ་ཆ་དེ་འདྲའི་ཏོག་ཙམ་ཀློག་ཨེ་དཔེ་ཆ་དེ་འདྲའི་ཉན་བྱས་བྱེད་ཀྱི་ཡིན་ན། ཚེ་འདི་ལ་ཡ་ད་སློབ་སྦྱོང་པའི་ག་ཚོད་ཤེས་ཚད་རོ་ཡ་སླེབས་ཐུབ་ཡ་དེ་ཡོང་གི་མ་རེད། དཔེར་ན་སང་ཉིན་ཤི་མཁན་ཡིན་པ་ཡིན་ནའི་དེ་རིང་སློབ་སྦྱོང་བྱེད་དགོས་རེད། ག་རེ་ཟེར་ན་སྐྱེ་བ་རྗེས་མ་དེ་རིག་པ་ཡག་ག་དང་ཅིག་གིས་ནི་ཡང་དཔེ་ཆ་བལྟས་པ་དང་ལམ་སང་ཤེས་ཡག་ཞིག་ཡོང་གི་རེད་འདི་གསུངས་འདུག་བ། ནོ་ཡ། གཞན་དག་ཡིན། ཐུགས་རྗེ་ཆེ།